ཤིས་བདེ་ལེགས། ཨ་ནི་དེ་རིང་གི་ངེད་ཀྱི་བརྙན་ཐུང་བཟོ་དགོས་པའི་རྒྱུ་མཚན་འདི་ཡིན། ཨ་ནི་སྤྱིར་བཏང་གི་རྒྱ་གར་ལ་ད་ཀོ་བིད་19་མང་པོ་དཔེ་ན་འདུག་བ། མི་ཕལ་ཆེར་རྒྱ་གར་ལུང་པ་ལ་རོ། ཨ་ནི་བྱས་ཙང་ནི་ང་ཚོ་གི་བོད་པ་གི་གཞིས་ཆགས་ལ་མང་པོ་ཡོད་རེད། ཨ་ནི་སྤྱིར་བཏང་གི་ད་ལུང་པ་འདྲ་མི་འདྲ་ཡོད་རེད་བ། བྱས་ཙང་ལུང་པ་བོད་པ་གི་ད་གཞིས་ཆགས་མང་ཤོས་ལ་ནི་ང་ཚོ་གི་ན་ཚ་མང་ཤོས་འདི་ང་ཚོ་མོན་གྷོ་གཞིས་ཆགས་རེད་འདུག་བ། བྱས་ཙང་ཨ་ནི་མོན་གྷོ་གཞིས་ཆགས་ནི་ཀོ་བིད་མི་368་ན་ཤག་དེ་ནས་ནི་ཨ་ནི་མི་200་ཙམ་དྲག་ཤག་ཨ་ད་བར་གནས་ཚུལ་ལ་ཨ་ནི་མི་117་ཨ་འདོད་ཀྱི་ནད་པ་རེད་ཤག་ཀོ་བིད་19་གི། ཨ་ནི་བྱས་ཙང་མི་117་ནང་ལོགས་ན་ཨ་ནི་བརྒྱ་ནི་མི་ག་ལ་བར་ད་བརྒྱ་ཆ་70་དགེ་འདུན་རྣམ་པ་རེད་ཤག་ཨ་ནི་བྱས་ཙང་ཨ་ནི་མོན་གྷོ་ལ་ག་རེ་ཛ་དྲག་ཕེབས་འདུག་ལབ་ན། ཨ་ནི་ཨོག་སི་ཇན་དེ་འདང་གི་མི་འདུག་ལབ་ནས་གསུང་གི་འདུག་ཚང་མ། ཨ་ནི་མོན་གྷོ་གི་སྐྱིད་སྡུག་ཚོགས་པ་གི་ཨ་ནི་ཁོང་ཚོ་གི་ཐབས་ཤེས་མང་པོ་གནང་གི་འདུག་ཨ་ནི་ག་བ་ག་ས་ལ་ཌོ་ནེ་ཤན་སློང་ནས་མོན་གྷོ་གཞིས་ཆགས་མི་ད་ཕྱི་རྒྱལ་ན་བཞུགས་རྒྱུ་ད་ཨ་ནི་བཞུགས་རྒྱུ་རེད། ད་བཞུགས་རྒྱུ་མ་རེད། བཞུགས་མེད་ན་ད་མོན་གྷོར་ཁོ་རང་ཡིན་ན་རེད། ཨ་ནི་ཕྱི་རྒྱལ་ལ་བཞུགས་རྒྱུ་ན་ག་བ་ག་ས་ལ་ཨ་ནི་འདི་ཞལ་འདེབས་གནང་གི་འདུག་ཚང་མ་ལ། ཨ་ནི་བྱས་ཙང་ཨ་ནི། ཁ་ཚིག་ད་ཉི་མ་ཁ་ཤས་སྔོན་ལ་ཧྥ་རན་སི་ལ་ཨ་ནི་སྤྱིར་བཏང་གི་ང་ཚོ་གི་དེ་ལ་ཨ་ནི་ག་ལ་བར་ད་སྐྱིད་སྡུག་ཚོགས་པ་མོན་གྷོ་གི་སྐྱིད་སྡུག་ཚོགས་པ་ནང་ནས་ཨ་ནི་འགན་ལེན་བྱེད་མཁན་མི་གཉིས་ཡོད་རེད། ཚོགས་གཙོ་གཉིས་ཡོད་ས་རེད། བྱས་ཙང་ཨ་ནི་དེ་ནས་ནི་ཨ་ནི་ང་ཚོ་ལ་གི་མེ་སེ་ཇི་སླེབས་སོང་། ཨ་ནི་བྱས་ཙང་ཨ་ནི་ཞལ་འདེབས་ཕུལ་ཡ་ད་དེ་ནས་ནི་ཨ་ནི། མང་ལ་ཧ་གོ་ཡ་བྱོས་ཡ་ང་ཚོ་མོན་གྷོ་གི་གནས་སྟངས་དེ་འོ་ད། ཨ་ནི་ཕེ་སི་བུག་ད་ཨ་ནི་ཚང་མ་ལ་ཡག་པོ་དཔེ་འདི་བྱེད་ཤག་ཁྱབ་བསྒྲགས་བྱེད་ཤག་གི་མོན་གྷོ་ལ་ག་རེ་ག་རེ་དཀའ་ངལ་ཡོད་མེད་ད་ཨ་ནི་ག་འདྲ་ག་འདྲ་གནས་སྟངས་ག་འདྲ་ཡིན་མེད་ད་ཨ་ནི་འདི་ཞུས་ཤག་ཨ་ནི་བྱས་ཙང་ཨ་ནི་ངེད་ཀྱི་ག་རེ་ཞུ་ཡིན་ལབ་ན་རེད་བ། འདི་གི་བི་ཌིའོ་བཟོ་དགོས་རྒྱུ་མཚན་འདི་ག་ལབ་ན་ཨ་ནི་སྐུ་མཁྱེན་ཨ་ནི་ཁྱེད་ཚོ་ད་མོན་གྷོ་བཞུགས་མཁན་ཡིན་ན་རེད། བཞུགས་མཁན་མེད་ན་རེད། ད་ང་ཚོ་གི་བོད་པ་ཚོགས་པ་ང་ཚོ་གི་ད་བོད་པ་གི་གཞིས་ཆགས་ཅིག་ད་དཀའ་ངལ་འཕྲད་བསྡད་ཡོད་རེད་བ། ད་བོད་པ་ཚང་མ་གཅིག་པ་རེད་བ། བྱས་ཙང་དཀའ་ངལ་ག་བ་འཕྲད་ན་ང་ཚོ་གི་ག་དུས་ཡིན་ན་ཡང་ང་ཚོ་བོད་པ་ཟེར་མཁན་དེ་མང་པོ་ཡོད་མ་རེད། ཉུང་ཉུང་བྱས་ཨ་ནི་གཅིག་གཅིག་རོགས་པ་བྱས་ད་ཨ་ནི་ང་ཚོ་གི་དཔེ་གཅིག་གཅིག་གི་དཔེ་ཁོ་རང་བརྩེ་དུང་ཞུ་ཡོད་རེད། བྱས་ཙང་ཨ་ནི་ངེད་ཀྱི་ཨ་ནི་ཚང་མ་ལ་རེ་བ་ཞུ་ཡ་ཡིན། ཨ་ནི་མོན་གྷོ་བཞུགས་མཁན་ད་ཡིན་ད་ཡིན། བཞུགས་མཁན་མེད་ན་ངེད་རེད། ལུང་པ་ག་བ་བཞུགས་མཁན་ཡིན་ན་གི། ཨ་ནི་སྐུ་མཁྱེན་ཞལ་འདེབས་གནང་རོགས་གནང་ཞུ་ཡ་ཡིན། མོན་གྷོར་གི་འདི་གི་ང་ཚོ་གི་DTR་ཧོ་སི་པི་ཊལ་ཡོད་རེད་བ། ཨ་ནི་སྨན་ཁང་འདི་ནང་ལ་ཨ་ནི་ཨོག་སི་ཇན་དང་ཨ་ནི་ཉུང་དྲགས་ཀྱི་འདུག་ལབ་ཀྱི་འདུག་ར། ཨ་ནི་བྱས་ཙང་ཨ་ནི་ང་ཚོ་གི་ཧྥ་རན་སི་ལ་རེད། ཨ་རི་ན་རེད། ག་བ་ཡིན་ན་གི་ལུང་པ་ག་བ་ཡིན་ན་གི་ཨ་ནི་ཁོང་ཚོ་གི་ཚོགས་གཙོ་ཨ་ནི་གཉིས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 ་འགྲོ་འདུག་ར། བྱས་ཙང་ཨ་ནི་ཁོང་ཚོ་གི་ཞལ་འདེབས་བསྡུས་གནང་གི་འདུག་ཨ་ནི་འོ་དེ་ཞུ་ཡ་ཡིན། ངེད་ཀྱི་དེ་རིང་གི་བི་ཌིའོ་དེ་ལ་ཨ་ནི་སྐུ་མཁྱེན་ཚང་མ་ཨ་ནི་ཧ་རོ་བོ་རོ་ཕྱིན་ནས་ཨ་ནི་མོན་གྷོ་ལ་གི་ཨ་ནི་ད་མོན་གྷོ་ཛ་དྲག་ཆེ་ཛ་དྲག་ཡོད་ཙང་ཨ་ནི་བྱས་ཙང་ཨ་ནི་ཞལ་འདེབས་དེ་ཨ་ནི་གང་མགྱོགས་མགྱོགས་ཅིག་དགོས་ཡོད་ས་རེད། ག་ཅི་ལབ་ན་ཨ་ནི་འདི་ཨོག་སི་ཇན་ཉུང་དྲགས་དུས་ཙམ་པ་ལ་ཨ་ནི་མི་རྒན་གོག་མང་པོ་ཅིག་ན་དུས་ཙམ་པ་ལ་ཨ་ནི་དཀའ་ངལ་འཕྲད་ཀྱི་འདུག་བ། བྱས་ན་དཔེར་ན་ཆ་བཞག་ན་མོན་གྷོ་ཆ་བཞག་ན་ཧུབ་ལི་འགྲོ་འགྲོ་ཨ་ནི་ཐག་རིང་པོ་འགྲོ་མི་རེ་རེ་འགྲོ་ན་དཀའ་ངལ་ཡོད་འཕྲད་ཀྱི་རེད་བ། ཨ་ནི་བོད་པ་གི་ཚོགས་པ་གི་ཁ་ལ་ཚོགས་པ་གི་ནང་ལ་ཨ་ནི་ག་དུས་ཡིན་ན་ང་ཚོ་གཞུང་ལ་ཡིན་ནའི་བཀའ་དྲིན་ཆེན་པོ་རེད་བ། ང་ཚོ་DTR་ཧོ་སི་པི་ཊལ་མོན་གྷོ་ཆ་བཞག་ན་སྨན་ཁང་དེ་ཨ་ནི་ང་ཚོ་གི་ཁ་ལ་ནོར་མ་ལི་རྒྱ་གར་གྱི་སྨན་ཁང་ལ་ད་ང་ཚོ་སྨན་ཁང་དེ་ཁྱེར་ཡ་བྱས། ཨ་ནི་ག་དུས་ཡིན་ན་དེ་ཨོ་པན་ཧར་ཊེཌ་འདྲ་བོ་འདུག་ཡ། ཨ་ནི་ཕེབས་ཡིན་ཅེ་ནད་པ་ཚང་མ་ཡག་པོ་བྱས་ནས་ལྟ་ཨེ་འདྲ་བྱེད་དགོས་ཡོད་རེད། ད་བར་དུ་རེད་བ། ཨ་ནི་འོ་དེ་ཐུགས་རྗེ་གནང་ཞུ་ཡ་ཡིན། ཚང་མ་ནར་སི་ལགས་དང་ཌོག་ཊར་ལགས་དང་ཨ་ནི་མ་བྱན་ལགས་དང་ཨ་ནི་ག་རི་བཏང་མཁན་ཌྲའི་ཝར་དང་སུ་ལས་ཀ་བྱེད་མཁན་ཚང་མ་ལ་ཨ་ནི་ངེད་ཀྱི་ཚང་མ་འཚམས་འདྲི་བཞིན་ཐུགས་རྗེ་གནང་ཞུ་ཡ་ཡིན། ད་ག་ཅི་ལབ་ན་ཨ་ནི་མོན་གྷོ་ལ་ད་མི་མང་པོ་བཞུགས་ཡོད་རེད། ཕལ་ཆེར་རྒན་གོག་མང་པོ་སྤོས་ཡོད་རེད། ཨ་ནི་བྱས་ཙང་ཨ་ནི་ཁོང་ཚོ་ལ་གི་དཀའ་ངལ་ཞེ་པོ་འཕྲད་ཀྱི་རེད་བསམ་གྱི་འདུག་ག་ཅི་ལབ་ན་ཧུབ་ལི་ལ་འགྲོ་ཡ་དང་ཨ་ནི་ད་ཁ་ཤས་ནང་མི་ཡིན་ཅེ་མི་མང་པོ་མེད་ཙང་ཨ་ནི་དཀའ་ངལ་འཕྲད་ཀྱི་རེད་བ། དེ་ལ་རོགས་རམ་བྱེད་མཁན་མེད་རེད་བ། བྱས་ཙང་ད་ཁྱིམ་མཚེས་ད་ག་རེ་བྱེད་ཐུབ་ཀྱི་རེད་ནས་ད་པེ་ཤ་དངུལ་མང་པོ་འགྲོ་དུས་ཙམ་པ་ལ་ཨ་ནི་ཀོ་བིད་ག་ཅིག་ཅེག་བྱེད་ཁོ་རང་ལ་ཨ་ནི་སྤྱིར་བཏང་གི་རྒྱ་གར་ལུང་པ་ད་དཔེར་ན་ཆ་བཞག་ན་སྦེང་ལོར་ཆ་ན་སྒོར་མོ་3000་ཙམ་རེད་ལབ་ཀྱི་འདུག་བ། བྱས་ཙང་ཨ་ནི། ད་ནང་མི་གཅིག་ད་མི་བཏང་མཁན་ག་སྐུ་ཞིག་མེད་ན་ད་གོང་ཆེན་པོ་ཞེ་པོ་རེད་བ། ཁོང་ཚོ་ལབ་ཀྱི་འདུག་ཡ། ཁ་ལོ་ན་3000་མི་གཅིག་ལ་3000་ལ་མི་ནང་མི་མང་པོ་ཡོད་ན་ད་ག་ཚོད་ག་ཚོད་འགྲོ་གི་ཡོད་ན། ཨ་ནི་གཞུང་གི་བཀའ་དྲིན་ཆེན་པོ་ཡིན་ཙང་ཨ་ནི་ངེད་ཀྱིས་ཚང་མ་ལ་མོས་མཐུན་ཞུ་གི་ཡོད། ཨ་ནི་སྐུ་མཁྱེན་ཨ་ནི་ གང་ཐུབ་ཐུབ་སྒོར་མོ་5་མེད་ན་རེད། སྒོར་མོ་10་མེད་ན་རེད། ཨ་ནི་ག་ཚོད་ཡིན་ན་མང་ཉུང་ཁྱད་པར་མེད་རེད། ཨ་ནི་བྱས་ཙང་ཨ་ནི་ཚང་མ་ཌོ་ནེ་ཤན་གནང་རོགས་གནང་ཞུ་ཡ་ཡིན་ཚང་མ། ཨ་ནི་འོ་དེ་དེ་རིང་བི་ཌིའོ་འདི་ཙམ་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་གནང་།